རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བཙན་བྱོལ་བོད་གཞུང་གི་བཀའ་ཟུར་དང་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་ཕྱི་ལོ་2018་ལོ་ལ་སྐུ་གཤེགས་ཡོད་ཀྱང་། ཁོང་གིས་བརྩམས་གནང་མཛད་པའི་དྲན་ཐོ་ཡི་དེབ་ཅིག་ཕྱི་ལོ་2022་ལོའི་ལོ་འདི་ལ་འགྲེམས་སྤེལ་གནང་འཆར་འདུག་ཨ་རིའི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་གསར་འགྱུར་སྤེལ་སའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། ཨེ་ཤ་ཡའི་སྡེ་ཚན་གྱི་ནང་དུ་དེབ་གསར་བའི་བརྡ་སྦྱོར་གྱི་ནང་ལ། རྒྱ་རི་བློ་གྲོས་རྒྱལ་མཚན་གྱིས་བརྩམས་པའི་༸གོང་ས་ཏཱ་ལའི་བླ་མའི་སྐུ་ཚབ་གཞིས་བྱེས་ལྷན་འཛོམས་ཀྱི་ཕྱིར་འབད་པ་མཐའ་བསྐྱལ་བའི་མི་ཚེའི་ལོ་རྒྱུས་ཞེས་པའི་དེབ་འདི་ཕྱི་ལོ་2022་ལོའི་ཕྱི་ཟླ་10་པའི་ནང་དུ་འགྲེམས་སྤེལ་བྱ་འཆར་ཡོད་པ་དང་། གལ་ཏེ་དགོས་མཁོ་ཡོད་མཁན་ཡོད་ན། ད་ལྟ་ནས་དྲ་ལམ་ནས་མངགས་ཉོ་བྱ་ཐུབ་ཀྱི་ཡོད་པ་ལ་སོགས་པའི་གནས་ཚུལ་བཀོད་འདུག་བོད་ནང་གི་བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་ཡོད་པ་གི་གནས་ཚུལ་ཐར་ཐོར་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་བོད་མི་ཚོས་གོ་ཐོས་བྱུང་ཡོད་ན་ཡང་། ཁོང་ཚོའི་ལོ་རྒྱུས་ཕྱོགས་བསྒྲིགས་བྱས་ཡོད་པ་ལ་སོགས་པའི་དེབ་སོགས་དཀོན་པོ་ཡིན་པ་རེད། རང་ལུས་མེར་སྲེག་གནང་མཁན་ཚོའི་ལོ་རྒྱུས་ཕྱོགས་བསྒྲིགས་བྱས་ཡོད་སའི་དེབ་ཕྲེང་གཉིས་དྲ་ལམ་ནས་ཕབ་ལེན་དང་ལྟ་ཀློག་བྱ་ཐུབ་ས་ཞིག་ངོ་སྤྲོད་ཞུ་གི་ཡིན། གཤམ་དུ་ཤར་བཞིན་པའི་དྲ་བྱང་འདི་དང་ཡང་ན་isu.com་ཡི་ནང་དུ་TCRCCTA་ཞེས་བཙལ་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་བྱས་ཡོད་པའི་བོད་མིའི་རང་དབང་དང་ཤེས་བྱ་ལ་སོགས་པའི་དུས་དེབ་རྣམས་ལ་ལྟ་ཐུབ་ཀྱི་ཡོད་པ་དང་། འདིའི་ནང་སྤྱི་ལོ་2012་ལོའི་བར་དུ་རང་ལུས་མེར་སྲེག་གནང་མཁན་62་ཡི་དེབ་ཕྲེང་གཅིག་དང་། དེ་ནས་སྤྱི་ལོ་2016་བར་དུ་རང་ལུས་མེར་སྲེག་གནང་མཁན་ཁྱོན་བསྡོམས་བོད་མི་143་ཡི་ལོ་རྒྱུས་ཕྱོགས་བསྒྲིགས་ཀྱིས་འབར་བཞིན་པའི་བོད་ཅེས་པའི་དེབ་ཕྲེང་གཉིས་རྙེད་ཐུབ་ཀྱི་འདུག་དེབ་ཕྲེང་དང་པོ་དེ་ལ་དྲ་ལམ་ནས་ལྟ་ཀློག་བྱེད་ཐུབ་པ་མ་ཟད། PDF་དང་འཕྲུལ་དེབ་ཀྱི་རྣམ་པའི་ཕབ་ལེན་ཡང་བྱ་ཐུབ་ཀྱི་འདུག་དེབ་ཕྲེང་གཉིས་པ་དེ་དྲ་ངོས་འདི་ནས་ལྟ་ཀློག་བྱ་ཐུབ་པ་ལས་ཡང་ཕབ་ལེན་བྱེད་རྒྱུ་མེད་པ་བཟོས་འདུག་ལོ་སྔོན་མའི་ནང་དུ་དབྱིན་ཇིའི་རྒྱལ་ཡོངས་ནས་མགྱོགས་ཟས་དང་ཁྲོམ་གྱི་ཟ་མ་འགྲན་བསྡུར་གྱི་ཁྲོད་ནས་ཡག་ཤོས་གསུམ་པ་གི་ནང་དུ་བདམས་མྱོང་བ་བོད་ཀྱི་བྲོ་བའམ་Tasty Tibet་ཞེས་པའི་ཟ་ཁང་དེ་ཡིས་ད་ལྟའི་ཆར་བོད་ཀྱི་ཟ་མ་100་ལྷག་བཟོ་སྟངས་ཡི་དེབ་ཅིག་རྒྱལ་ཁབ་མང་པོའི་ནང་འགྲེམས་སྤེལ་བྱེད་བཞིན་པ་དང་། རྒྱལ་སྤྱིའི་དྲ་ལམ་ཚོང་ཁང་སོགས་ནས་མངགས་ཉོ་བྱ་ཐུབ་ཀྱི་འདུག་དབྱིན་ཇིའི་ལུང་པ་ཨོག་སི་ཕོར་ཌི་ཡི་གྲོང་ཁྱེར་ཁུལ་དུ་ཡོད་པའི་Tasty Tibet་ཞེས་པའི་ཟ་ཁང་གི་བདག་པོ་ཡེ་ཤེས་འཇམ་དཔལ་དང་ཁོང་གི་བཟའ་ཟླ་ཇུ་ལི་ཁི་ལི་མན་གཉིས་ཀྱིས་བོད་ཀྱི་ཟ་མ་100་ལྷག་བཟོ་སྟངས་ཀྱི་དེབ་ཅིག་པར་སྐྲུན་བྱས་པ་དང་། དབྱིན་ཡུལ་དང་ཨ་རི། འཇར་མ་ནི་སོགས་སུ་འགྲེམས་སྤེལ་བྱེད་བཞིན་པ་དང་། ཡང་ཨེ་མ་ཛོན་དྲ་ལམ་ཚོང་ཁང་ནས་ཡང་མངགས་ཉོ་བྱ་ཐུབ་ཀྱི་འདུག་གཞན་ཡང་ཨ་རིའི་བཟའ་བཅའ་དང་ཅ་ལག་ཚོང་ཁང་Target་དང་Walmart་ལ་སོགས་པའི་དྲ་ལམ་ཚོང་ཁང་ནས་ཀྱང་ཉོ་ཐུབ་ཀྱི་འདུག་ད་ལོའི་སྤྱི་ཟླ་3་པའི་ནང་ལ་དྲ་རྒྱའི་བརྒྱུད་ལམ་དུ་འབུམ་རམས་པའི་སློབ་མ་ཚོ་ལ་གོ་སྒྲིག་ཞུས་ཡོད་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་འཚོགས་འཆར་ཡོད་པ་དང་། ཚོགས་འདུ་དེའི་ནང་དུ་མཉམ་ཞུགས་བྱེད་འདོད་མཁན་དང་ཟུར་ཉན་ལ་ཞུགས་འདོད་ཡོད་ན་ཐོ་འགོད་ཇི་ལྟར་བྱ་དགོས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་གཤམ་དུ་ཤར་བཞིན་པ་གི་དྲ་བྱང་འདི་ལྟར་བཙལ་བ་ཡིན་ན་འགྲིག་ལ། གཞན་ཡང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱི་ངོ་དེབ་བམ་Facebook་ནང་ནས་ཀྱང་དྲ་ཚིགས་འདིའི་ཁ་བྱང་རྙེད་ཐུབ་ཀྱི་འདུག་འདིའི་ནང་དུ་ཚོགས་འདུ་དེའི་དམིགས་ཡུལ་དང་། འབུམ་རམས་པའི་སློབ་མ་ཚོ་ཚོགས་འདུ་དེ་ལ་ཞུགས་པར་ཆ་རྐྱེན་གང་དགོས་པ། རྒྱ་གར་དུ་ཡོད་པའི་འབུམ་རམས་པའི་སློབ་མ་ཚོ་ལ་དམིགས་བསལ་གོ་སྐབས་སྤྲོད་རྒྱུ་ལ་སོགས་པའི་བརྡ་སྦྱོར་རྒྱས་པ་རྣམས་ལ་ལྟ་ཐུབ་ཀྱི་འདུག་ཡང་དེབ་སྐྱེལ་བྱེད་སའི་འབྲེལ་ཐག་འདི་བསྣན་པ་ཡིན་ན། འབུམ་རམས་པའི་སློབ་མ་ཚོས་དཔྱད་རྩོམ་སྒྲོག་སྦྱང་དང་གཏམ་བཤད་ལ་སོགས་པའི་གོ་སྐབས་ལེན་འདོད་ན་ཐོ་འགོད་བྱེད་ས་འདུག་ཟུར་ཉན་ལ་མཉམ་ཞུགས་བྱེད་འདོད་ན་ཐོ་འགོད་བྱ་མི་དགོས་པར་གློག་འཕྲིན་ཁ་བྱང་འདིའི་ཐོག་ཏུ་སྙན་ཞུ་བསྐུར་ཆོག་གི་འདུག་དྲ་ལམ་དུ་འཚོགས་འཆར་ཡོད་པའི་འབུམ་རམས་པའི་སློབ་མ་ཚོ་ལ་དམིགས་པའི་རྒྱལ་སྤྱིའི་ཚོགས་འདུ་འདི་གོ་སྒྲིག་གནང་མཁན་གྱི་ཁོངས་སུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཡང་ཡོད་པ་རེད། འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་སུ་འཚོགས་འཆར་ཡོད་པའི་ཚོགས་འདུ་འདིའི་སྐོར་ལ་དྲ་སྣང་གི་བོད་དུ་ངོ་སྤྲོད་གནང་རོགས་ཞུས་ཡོད། ཧྥ་རན་སི་གི་ད་ཨེ་ནལ་ཀོ་གཙུག་ལག་སློབ་ཆེན་བྱས། ཨ་ནི་དེ་ནས་ཨོ་སི་ཀྲི་ལི་ཡ་ནས་ཊ་སི་མ་ནི་ཡ་གཙུག་ལག་སློབ་གཉེར་ཁང་བྱས། ཨ་ནི་ཐའེ་ཝན་གྱི་ཧྥ་ཀུང་གཙུག་ལག་སློབ་གཉེར་ཁང་། ཉི་ཧོང་ནས་ཧི་རོ་ཤི་མ་གཙུག་ལག་སློབ་གཉེར་ཁང་བྱས། ཨ་ནི་གཙུག་ལག་སློབ་གཉེར་ཁང་བཞི་དང་ང་ཚོ་མཉམ་དུ་ཚོགས་པ་ཁག་ལྔ་གི་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་བཞག་པ་དེ་འདྲ་ཞིག་ཡིན། ད་འདི་བའི་གི་ལོ་གཉིས་རེད། ཨ་ནི་ད་བྱས་ནས་གང་ལྟར་དེ་གི་ན་ཚ་དེ་དབང་གིས་ཅིག་རྒྱལ་སྤྱིའི་རིམ་པའི་ཚོགས་འདུ་དང་རྒྱལ་ཁབ་རིམ་པའི་ཚོགས་འདུ་དེ་འདྲ་ལ་ཞུགས་བྱས། ཨ་ནི་རྩོམ་ཤོག་སྤེལ་ཡ་དང་། ཨ་ནི་ཅིག་ཉམས་མྱོང་བསགས་དགོས་པ་དེ་གོ་སྐབས་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་དུས། ང་ཚོས་དེའི་དཀའ་ངལ་སེལ་ཡ་དེ་བྱས། ཨ་ནི་དེ་ནས་ཅིག་དེ་རྒྱ་གར་ནང་ལོགས་བཞུགས་དེ་ངའི་འབུམ་རམས་པའི་སློབ་མ་དེ་བྱས། ཡང་ཁོ་ཅིག་ཕྱི་རྒྱལ་ཁག་ལ་འགྲོ་ཡ་དེ་སྟབས་བདེ་བོ་འདྲ་ཅིག་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་དེའི་དཀའ་ངལ་སེལ་ཡ་གི་དོན་དག་ལ་ཡང་ང་ཚོ་འབུམ་རམས་པའི་སློབ་མའི་རྒྱལ་སྤྱིའི་གི་བགྲོ་གླེང་ཚོགས་འདུ་ཞིག་ཟླ་བ་3་པའི་ཚེས་11་12་གཉིས་ལ་ཡང་འཚོགས་ཡ་དང་། ཨ་ནི་ཆེད་ལས་ཀྱི་དགེ་རྒན་ཆེན་མོ་གདན་འདྲེན་ཞུས་བྱས། ཨ་ནི་སློབ་མ་སོ་སོ་གི་བརྗོད་གཞི་དང་འབྲེལ་བའི་སྒང་ནས་ལམ་སྟོན་གནང་ཡ་དེ་འདྲའི་ང་ཚོས་གོ་སྒྲིག་བྱས་ཡོད། ཨ་ནི་དེ་ནས་ཚོགས་འདུ་ལ་ཞུགས་པའི་ལག་ཁྱེར་དེ་ང་ཚོ་ད་གཙུག་ལག་སློབ་ཆེན་བཞི་དང་ང་ཚོ་མཉམ་དུ་འདུག་སེ་ཕུལ་ཡ་དང་དེ་འདྲའི་ཐག་གཅོད་བྱས་ཡོད། ནམ་རྒྱུན་བོད་ནང་ནས་ཆབ་སྲིད་བཙོན་པ་ཚོ་གློད་གྲོལ་བཏང་བའི་སྐབས་སུ་མི་མང་གིས་ཕེབས་བསུ་ཞུ་བཞིན་འདུག་ཞེས་པར་དང་གནས་ཚུལ་ཐར་ཐོར་རེ་ང་ཚོས་གོ་ཐོས་བྱུང་ཐུབ་ཀྱི་ཡོད་ན་ཡང་། སྐབས་དེའི་མི་མང་གི་ཚོར་བ་དང་གནས་སྟངས་ངོ་མ་མཐོང་ས་གི་བརྙན་པར་དེ་འདྲ་དཀོན་པོ་ཡིན་པ་རེད། ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་གི་བརྡ་འཕྲིན་བརྒྱུད་ལམ་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་གློད་གྲོལ་གཏོང་བཞིན་པ་གི་སྐབས་སུ་མི་མང་གིས་ཕེབས་བསུ་བྱེད་བཞིན་པ་དང་། སྐབས་དེའི་གནས་སྟངས་ངོ་མ་མཐོང་ཐུབ་ས་གི་བརྙན་པར་ཞིག་ཡོད་པ་དེ་ལ་ ལྟ་མཁན་མི་གྲངས་ཁྲི་ཚོ་ལྷག་བརྒལ་བ་དང་། འགྲེམས་སྤེལ་བྱེད་མཁན་ཡིན་ན་ཡང་མི་གྲངས་སྟོང་ཕྲག་གཉིས་ལྷག་བརྒལ་སོང་། དེ་རིང་ང་ཚོས་དྲ་ནང་གི་བོད་ཀྱི་གཞས་བརྙན་གཟིགས་འབུལ་ཞུ་ས་གི་གོ་སྐབས་འདི་བརྒྱུད་བྱས། བོད་ནང་གི་ཆབ་སྲིད་བཙོན་ཟུར་ཚོ་གློད་གྲོལ་གཏོང་བའི་སྐབས་སུ། མི་མང་གིས་ཕེབས་བསུ་ཞུ་བའི་སྐབས་ཀྱི་ཚོར་བ་དང་གནས་སྟངས་ངོ་མ་མཐོང་ཐུབ་ས་གི་བརྙན་པར་ཐུང་ཐུང་ཅིག་ལ་མཉམ་དུ་ལྟ། ཐེངས་འདིའི་དྲ་ནང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།